མ་ན་རླུང་ལ་སྤུར། ཡང་མ་ན་གཉིད་སྣང་ས། དེ་མེད་མི་གི་མི་རིགས་གཞན་གི་སྐད་ཡིག་བེད་སྤྱོད་གཏོང་འདུག་གི་དེའི་མིང་ལ་ཀླད་མེད་ཟེར་འདི། འཛམ་བུ་གླིང་གི་ཐོག་ན་སྐད་ཆ་དེ་བཤད་ཡ་འགྲོ་འདུག་སོ་ལ་གོ་སོང་། ང་ཚོ་བོད་པ་ཚང་ཡིན་ན་རྒྱ་ཟེར་ན་ཀྱང་རྒྱ་སྐད་ཤེས་མ། བོད་ཀྱི་ཟེར་ལ་རྗེ་ཟེར་བའི་རྗེ་ཡེ་མཐོ་ལ་རྗེ་མོ་ཐོ་ཁྲེ་ཡོ་ཀོང་ཀོ་ཡ་ཀོ་ཅི་ཞིག་རྒྱ་སྐད་འུ་རེད་ཟེར་གྱི་མེད། བོད་སྐད་འུ་རེད་ཟེར་གྱི་མེད། ཞེ་དྲག་ཐབས་སྡུག་རེད་གྲོགས་པོ་ཆ་ག་ཁྱེད་ཆ་གིས་དྲན་ན་ཨོ་ད་འདི་མི་རིགས་ཀྱི་གནད་འགག་ཅིག་ཡིན་ས་རེད་ལ། འདི་ལ་ཁོ་རང་ཡང་ཅིག་རྒྱ་བོད་གཉིས་ཀྱི་བར་གྱི་མཐུན་སྒྲིལ་གྱི་གཏོར་བཤིག་ཅིག་གི་སྐད་ཆ་རེད་དྲན་ན་མི་ཤེས་རེད། ཁྱོན་ནས་མ་རེད། འཛམ་བུ་གླིང་གི་ཐོག་ན་མི་རིགས་རེ་རེ་ལ་སྐད་རིགས་རེ་ཡོད་རེད། མི་རིགས་རེ་རེ་ལ་ཡིག་རིགས་རེ་ཡོད་རེད། མི་རིགས་རང་གི་སྐད་ཡིག་བདག་སྐྱོང་བྱེད་རྒྱུ་དེ་དང་མི་རིགས་རང་གི་བར་ནས་མི་རིགས་རང་གི་སྐད་ཡིག་བེད་སྤྱོད་གཏོང་རྒྱུ་དེ་འཛམ་བུ་གླིང་གི་མི་རིགས་ཀྱི་འགྲོ་སྟངས་རེད་མ་གཏོགས། ངའི་བོད་པ་ཚང་གི་སངས་རྒྱས་སྟོང་གི་རིང་ལ་ད་མ་མྱོང་ས་དགེ་འདུན་མགོ་རིལ་གཅིག་གི་ལས་ཀ་མ་རེད། དེ་འདྲ་ཡིན་དུས་ད་ཕྱིན་ཆད་ཡིན་ན་བོད་བོད་ཀྱི་བར་ལ་བོད་སྐད་རྒྱོབ། བོད་བོད་ཀྱི་བར་ནས་བོད་ཡིག་བེད་སྤྱོད་དང་། སང་ནངས་རྒྱ་གི་གྲོང་ཁྱེར་ལ་སོང་། རྒྱ་མི་རིགས་དང་འབྲེལ་བ་བྱས། དེ་ག་ནང་བཞིན་རྒྱ་གི་ལོ་རྒྱུས་དུས་རྒྱ་གི་རིག་གནས་ཤིག་ལྟ་དགོས་ཟེར་ཡིན་ན་རྒྱ་གི་སྐད་ཡིག་གི་ཐོག་ནས་བལྟས་ན་ཆོག་ངོ་མ་རེད། རིག་གནས་ཅན་རེད་མ་གཏོགས་ང་ཚོ་བོད་ཀྱི་སྐད་དེ་ཕན་ཕན་གཉིད་སྣང་ས་ཕྱི་ནང་གི་དེའི་འཕྲོ་རྒྱ་གི་སྐད་ཡིག་དེ་ཁེ་རི་མ་བེད་སྤྱོད་གཏོང་འདུག་ཅིག་དེ་ཡིན་ན་མི་རིགས་ཀྱི་ཞབས་འདྲེན་རེད་ཟེར་སོ་ལ། སྐད་ཡིག་གི་ཞབས་འདྲེན་རེད་ཟེར། འཛམ་བུ་གླིང་གི་ཟེར་སྲོལ་རེད་མ་གཏོགས་པ་ངས་ཤེས་འོང་ཟེར་གྱི་སྐད་ཆ་མ་རེད། དེ་འདྲ་ཡིན་དུས་ཁྱོད་ཤ་ཡོད་རུས་ཡོད་ཅན་གྱི་མྱི་ཞིག་ཡིན་ན། རིགས་རུས་པ་ཅན་གྱི་མྱི་ཞིག་ཡིན་ན། ཁ་བ་གངས་ཅན་པའི་གདུང་རྒྱུད་ཀྱི་ཕ་ངོ་བུ་གི་ཤེས་འདུས་མི་གི་མི་རིགས་ཅིག་ཡིན་ན། དེ་ནི་ང་ཚོ་བོད་པ་ཚང་གི་སྐད་ཡིག་བེད་སྤྱོད་གཏོང་དགོས་རྒྱུ་དེ་ཧ་ལས་པའི་གལ་འགངས་ཆེན་པོ་རེད་གོ་སོང་། དེ་འདྲ་ཡིན་དུས་ད་ཕྱིན་ཆད་ཡིན་ནས་ཁྱེད་རང་གི་ཨེ་རེད་ཀ་བོད་སྐད་རྒྱོབ་ཨ། བོད་པ་བོད་པའི་བར་ལ་བོད་སྐད་རྒྱོབ། རྒྱ་དང་ཐུག་དུས་རྒྱ་སྐད་གཙང་མ་རྒྱོབ། རྒྱ་བོད་གཉིས་ཀྱི་ཡི་གེ་སྦྱང་། ལྷག་པར་དུ་སྤུ་གུ་ཆུང་ཆུང་ཆགས་ཀྱི་ཡིན་ན་སློབ་གྲྭ་ངོ་། ང་ལ་བུ་གཅིག་ཟེར་བ་མེད། བུ་མོ་གཅིག་ཟེར་བ་མེད། དེ་བས་ཆ་ན་ཤི་ཤོ་ག་དེ་ད་འདི་རྒྱ་སློབ་གྲྭ་ནང་ལ་མངགས་མི་ར། བོད་ཀྱི་སློབ་གྲྭ་ནང་ལ་མངགས་མི་ར་ཟེར་འོང་ཕ་རྒན་གྱི་ཚུལ་སྤོང་མ་རྒན་གྱི་ཕིས་འཕྲོག་དེ་ཡང་ཡར་འཕྲོག་མར་འཕྲོག་གི་ཚ་ར་ཞིག་གི་རྡོ་དང་། སོང་ནོ་ཕ་རྒན་ངོ་མ་འདྲ་འདྲ། ཞེ་སྡང་ཆེ་རྒྱུ་གི་ཐོག་ནས་ཕ་རྒན་འདྲ་འདྲ། གཡོ་སྒྱུ་ཆེ་ལུགས་ཀྱི་ཐོག་ནས་མ་རྒན་འདྲ་འདྲ། ཨ་ཡ་ལས་ལང་ལ་མི་འགྲོ་མི་མཐའ་ཅན་ལ་མི་འགྲོ་མི། ད་དེ་ལང་ལ་མི་འགྲོ་མི་ཞིག་སོང་ནས་འོང་དུས་དེ་དུས་ཕ་རྒན་གི་ཨ་ཨ་ཟེར་ཟེར་ཡོད་མ་རེད་མ་རེད་ལས། ངའི་ཚང་གི་མྱི་ཐོག་འདི་ཤི་འགྲོ་དགོས་ཀྱི་འདུག་ངའི་ཚང་གི་མྱི་ཐོག་འདི་རྒྱ་བཟུང་འགྲོ་དགོས་ཀྱི་མགོ་བོ་སྤྲད་བཟུང་དགོས་ན་ང་ལ་སེམས་ན་མེད་ཟེར་འདུག་འདི་སུ་ལ་རིགས་འགྲོ་ལེ་ཡིན་བསམ་གི་བོ་ཟེར་འདུག་རྒྱུ་དུ། ཧོ་རིགས་འགྲོ་ལེ་འུ་ཙི་དེ་ཚིག་གི་རིགས་ལ་མ་རེད་གོ་དེ། རིག་གནས་ཤོག་སློབ་གྲྭ་ནང་ཤོག་ཧོ་དེ། སློབ་གྲྭ་ནང་ལ་སྦྱོང་ཅིག་རྒྱ་གི་ཡི་གེ་སྦྱོང་ཅིག་རྒྱ་གི་སྐད་ཡིག་སྦྱོང་ཅིག་བོད་གི་ཡི་གེ་སྦྱོང་ཅིག་བོད་གི་སྐད་ཡིག་སྦྱོང་ཅིག་སྨན་ཙམ་བྱས་ཅིག་མྱི་རིག་གནས་ཅན་རེད་འོང་ན། ཁྱེད་ཚང་ལ་སྤུ་ཤི་ཙ་ཙ་ཡིན་རེད་ད་ཕྱིན་ཆད། མྱི་རིག་གནས་ཅན་ཁེ་རུ་མ་ཅིག་ཡོད་ཅིག་ཡོད་ད། སྤུ་ཤི་ཙ་མོ། ཨང་ཡ་སེམས་མེད་རང་མེད་ཆ་ག་ཙ་ཙ་རེད། ཤི་རེ་དེ་ཤ་ཐོག་བཀོད་པ་ཆ་ག་ཙ་ཙ་རེད། དེ་ག་ནང་ཡང་ཆུ་ཟ་རྒྱུ་འཐུང་རྒྱུ་དེ་ཙ་ཙ་རེད། ཨོ་གོ་དོན་ཁྲི་ལི་ཅི་ཙི་ན་ཡོད་ལ་མ་རེད། དེ་ཁ་བ་འགྲོ་འོང་མེད་ནི་ཅི་བོ་ཆག་ཐོག་ཡོང་མེད་ནི་ཀྲི་ཧེ་ཆག་ཐོག་ཡོང་མེད་ནི་དེ་ལ་ལི་ཟེར་ན་བི་ལ་རེད་ཟེར་སོང་ར། ལ་ལི་ཟེར་ན་ཤ་རི་རེད་ཟེར་སོང་ར། དེ་ཤ་ཐོག་སེ་ཐོག་དེ་ཆ་ག་དེའི་ཐོག་ཏུ་ན་ཁྲི་མང་པོ་ཤ་ཉུ་ཤོག་ད། ད་བི་ཤི་སློབ་གྲྭ་བཏང་ཟིག་གི་སྒོར་མོ་ནི་ཡོད་ལེ་མ་རེད། ཤི་རི་ཤ་ཐོག་ནི་སྒང་ནི་ཡོད་དུས་སྒོར་མོ་ཡོད་ཚོད་པོ་ནི་དུར་ཤང་དུ་དུ་ཤི་རི་གི་ནི་ཤི་རི་ཤེས་མོ་གོ་སྤུ་ཤི་ལ་ནི་སྤུ་ཤི་འཁྲུངས་མོ་གོ། སེམས་སྣ་ཅན་ལ་གྱོང་གུད་ཆེན་མོ་ཡིན་ལེ། སང་ནང་ཤི་རི་ཡང་ལྟ་རེ་ཆེ་དོ། ཅ་རེ་ཚ་ཟིག་འདི་འོང་གི་འགྲོ་སོང་། ད་ཇེ་ཆུང་རེད་འདི་ཚ་ཡོང་། འདི་ངོ་མའི་བུ་ལ་རེད་དེ་ཨ་འགུ་གོ་སོང་སོང་། ལས་མ་དག་པའི་རྒྱུ་རྫས་དེ་ཚོགས་མ་བསགས་པའི་ལག་ཏུ་སོང་ནས་དངོས་མེད་རྒྱུ་མེད་ལ་གཏུག་གི་སྐད་ཆ་ཅན་ཡིན་པའི་གྲོགས་པོ་ཆ་ག་དཔལ་འབྱོར་བེད་སྤྱོད་གཏོང་ཤེས་དགོས་ན། དཔལ་འབྱོར་གྱི་དམིགས་ཡུལ་རྒྱག་དགོས་ན། དཔལ་འབྱོར་གྱི་དམིགས་ཡུལ་ཅི་འདྲ་ཟིག་རྒྱག་དགོས་ལ་ཟེར་དུས་རིག་གནས་སྦྱོང་ཟིག་ཅིག་ཡང་སློབ་གྲྭ་ནང་ཤོག་བེ་ཤི་གཅིག་ཡོད་ན་གཉིས་ཡོད་ན། སློབ་ཡང་ཤོག་སློབ་གྲྭ་ནང་བཞག་ཟིག་ཆེ་ད་ཙ་ཙ་ཡིན་རེད། དཔེར་ན་ཨ་རི་འདྲ་འདྲ་འབྱོར་ལྡན་གྱི་རྒྱལ་ཁབ་ཅིག་གི་ཡིན་ན། ཨ་མི་རི་ཀ་གི་ད་བེ་ཤི་ཁོ་ཆ་གི་སློབ་གྲྭ་ནང་ལ་བཞག་ནས་སང་ནང་སློབ་མཐར་ཕྱིན་མ་འོང་མཁན་ཚེ་སློབ་གྲྭ་ལ་བཞག་ནས་སྒོར་མོ་ག་ཚད་འགྲོ་སོང་གཏོང་དགོས་རེད་ན། ཁྲི་30་40་གི་ཚད་ལས་མ་རེད་ཟེར། འགྲོ་སོང་གཏོང་དགོས་རེད། དང་པོ་ཡག་ཡག་སློབ་མཐར་ཕྱིན་མ་འོང་མཁན་ཚེ། ད་སང་ནང་ལས་བྱེད་ཀྱི་རེད་གི་ཟེར་དུས་ད་ག་ལེ་ཉིན་དུ་ཆོག་རེད་གོ་དེ། རིག་གནས་ཀྱི་ཟ་མ་ཟ། ང་ཚོ་བོད་པ་ཚང་ཡིན་ན་དེ་ནང་བཞིན་རེད། སྒོར་རྡོག་ཆ་ཞིག་ཡོད་ཀྱི་དེ་གི་བོད་ཧེ་འདྲ་རེ་རེ་ཉོ། སང་ནང་དུ་ཟླ་མའི་བོད་དུ་འདྲ་སྔ་ཅིག་ཟོས། ཡ་མ་ཤི་སང་གཏོང་ཤོག་རྒྱ་གི་འཕྲོག་མྱི་གཙང་ལ་བཟུང་ཁྱད་པར་ཅི། དྲང་ཐེ་ཡ་སི་ལ་བོད་འཕྲོག་གི་ཐེ་དེ་ང་ཤོག་དེ་རེད། སྡེ་བ་ལ་དགོས་རྒྱུ་བོད་རེད་ཟེར་ན་ཁྱོད་གཞན་ན་འཁོར་ལ་མ་སུ་ལ་གོ། གྲོགས་མོ་རེད། བོད་དུ་ལ་སྒོར་མོ་ཅི་ཤེས་ཟིག་གྲི་ལ་སྒོར་མོ་ག་ཚད་ཤེས་ཟིག་འཕྲོག་སོང་ན་དྲག་ཅིག་ཅན་ཞིག་ཨེ་ཡིན། ད་རུང་ང་ཚོ་བོད་ཀྱི་ཅི་བཟོ་ཟེར་ཏེ་ག་དྲི་ཞིག་ཉོས་ན་མ་འཛའ་ཕ་ལས་ཉོ། ཅི་ཉོ་ཟེར་ཏེ་རྒྱ་གི་ཟེར་ན་ཧི་ཁྲི་ཟེར་ལེ། བོད་ཀྱི་ཟེར་ན་འཁོར་ན་ཡི་གེ་མེད་ས་གི་སྐུ་ལྟ་གི་ག་དྲི། ད་དེ་ཉོ། ཡང་དེ་ལྷག་པར་དུ་རྫ་སྟོད་རང་ལ་ཕོ་གསར་ཆ་རེ་ཡོད། སྒོར་མོ་རེ་རེ་ཡོད་རེད། དེ་རང་ལ་ཁྲི་40་50་ཡོད་རེད། ལོ་རེ་རེ་ལ་ཕོ་གསར་རེ་རེ། ད་ལས་ཀ་ཞིག་ལས་ཤེས་ལེ་མ་རེད། དཔལ་འབྱོར་གྱི་གསོ་ཤེས་ལེ་མ་རེད། ངོ་མ་བཤད་ན་དུད་འགྲོ་དཔལ་འབྱོར་གྱི་ཡོངས་སུ་ཡོད་དུས་ད་རྫ་སྟོད་རྫོང་ལ་ཚོང་པ་གི་ས་ཆ་རྡོ་ཆ་ཡིན་ས་རེད་ཨ་བསམ་གྱི་ཅན་རེད་དེ། ལུས་མགོ་ཅུང་ཅུང་ས་ལ་སྒོར་མོ་ཟད་འགྲོ་སོ་ལ་དེ་རང་གི། ད་སྒོར་རྡོ་ཆ་རེ་ལོག་འོང་གི་དེ་གི་བག་རྗེ་ཟིག་བཟོ། ད་རུང་ཆ་རེ་ལོག་འོང་གི་དེ་གི་དགའ་སྒྲིག་ནག་པོ་ཉོ་ཟིག་བཟོ། དེ་གི་ཚ་རྒྱུ་རྡོ་རྒྱུ་རེ་བཟོ་དུས་ཉེན་རྟོག་པའི་ཁ་ལ་རྒྱལ། དགའ་སྒྲིག་འཕྲོག་ཚར་རེད་དེ། དྲག་ཐ་བོ་ཟེར་རེད། ང་ཤོར་ཚེ་ཤ་དགའ་སྒྲིག་ད་འཕྲོག་ཚར་ད་དྲག་ཐ་བོ་ཟེར། དྲག་མོ་རེད། ཞང་གི་ངོ་ཡོད་ལེ་མ་རེད། བཙོང་གི་རིན་ཡོད་ལེ་མ་རེད། ཁྲི་སོ་སྟོང་སོ་གི་རིན་པ་རེད་གོ་དེ། དེ་འདྲ་ཡིན་དུས་དེ་རྐྱང་རྐྱང་ཉིད་དུ་སོང་ནས། དཔལ་འབྱོར་གྱི་ཐོག་ནས་ཡིན་ན་སུས་རྩ་བ་ནས་ལས་མི་ཤེས། དཔལ་འབྱོར་ཡར་རྒྱས་མི་འགྲོ་བྱས་ཏེ། ད་བོད་པ་ཚང་གི་ལས་ཀ་ལས་སྲོལ་དེ་འདྲ་མ་བཟོ། ཁྱེད་རྣམ་པ་ལ་ད་ཕྱིན་ཆད་སྒོར་མོ་ཏོག་ཙམ་ཡོད་ན། གཙོ་བོ་གཙོ་བོ་དེ་ཨེ་རེད་ག་དེ་ཤེས་བྱ་གི་སློབ་གྲྭ་རྒྱག་ཟིག་གི་ཐོག་ཏུ་ལས་ཀ་ལས་དགོས་རེད། སང་ལོ་ཁྱོད་ལ་རིག་གནས་ཅན་གྱི་གཉེན་སྐྱེས་ཚེ། རིག་གནས་ཅན་གྱི་རིག་གནས་པ་ཟེར་དུས་ཀྱི་གཅིག་གི་ཁྱོད་ལ་ཁྱིམ་ཚང་དེ་ལ་ཁེ་རེ་མ་ཅོ་ག་ཆེ་ད། རྩ་མོ་ཡིན་ལེ། ཨ་ཡ་རླངས་འཁོར་ཉོ་དགོས་ནི་རྩ་རྩ་རེད། ཁང་པ་ལས་དགོས་ནི་རྩ་རྩ་རེད། ཞི་རུ་ཉོ་དགོས་ནི་རྩ་རྩ་རེད། ད་ཅི་ཞིག་བཟོ་དགོས་ནི་མྱི་རིག་གནས་ཅན་གི་རྩ་རྩ་ཡིན་ལེ། མྱི་སོང་ཤོག་ཅིག་གི་དོ་ད་མྱི་གི་རྒྱུ་གསོག་འོང་ལེ་མ་གཏོགས་མྱི་གི་ཕུ་དེ་ཕོ་ན་བཞག་རྒྱུ་རྐྱང་རྐྱང་ཨ་གསོག་དུས་དོ་ད་རྒྱུ་གི་མྱི་ལས་ལོ་མ་རེད། རྒྱུ་གི་མྱི་གསོག་ཐབས་རྩ་བ་ནས་ཡོད་མ་རེད་གོ། དེ་འདྲ་ཡིན་དུས་དང་པོ་མྱི་གསོ་སྐྱོང་བཟོས་ནས་མྱི་གསོ་སྐྱོང་བཟོ་སྟངས་དེ་འོང་ན་རིག་གནས་ཀྱི་ཐོག་ནས་གསོ་སྐྱོང་བཟོ། དེ་འདྲ་ཡིན་དུས་རྒྱ་ཡིག་བོད་ཡིག་དབྱིན་ཡིག་ད་རུང་ཡིན་ན་རྒྱ་སྐད་བོད་སྐད་དབྱིན་སྐད་ཡོངས་སུ་རྫོགས་པ་དེ་སྦྱངས་ནས་ཨེ་རེད་ག་ལོ་ཉུང་ཆ་ག་ཡིན་ནས་ཁྱེད་རྣམ་པའི་སློབ་གྲྭ་ཤོག་ཨ། ད་ངེད་རང་ཕ་ཡུལ་འདྲ་འདྲ་ཡིན་ན་སྒེར་གྱི་སློབ་གྲྭ་ཡང་མང་པོ་བཙུགས་ཡོད་རེད། སྤྱི་གི་སློབ་གྲྭ་ཡང་མང་པོ་བཙུགས་ཡོད་རེད། རྒྱ་གི་སློབ་གྲྭ་གི་མང་པོ་བཙུགས་ཡོད་རེད། བོད་ཀྱི་སྐད་ཡིག་སྦྱོང་ས་གི་སློབ་གྲྭ་གི་མང་པོ་བཙུགས་ཡོད་རེད། ཁྱེད་རྣམ་པས་ཨ་ནང་ཡ་ནང་མ་ནང་ལ་ཨེ་ཡོད། ད་བླ་མ་དགོན་པ་ཡིན་ན་ངོ་མའི་ཁྲི་ཐོག་ལ་འདུག་སྟོན་པ་གི་དབང་བསྐུར་འདུག་མི་ཡིན་ན་ད་སློབ་གྲྭ་ཚུགས། མང་ཚོགས་ཆ་ག་ལ་ཡིན་ན་ཡི་གེ་རྨོངས་སེལ་གྱི་ཡིག་རྨོངས་སེལ་ལྟར་གི་སློབ་གྲྭ་ཚུགས། རྨོངས་པ་མེད་མི་གྱི་ཐམས་ཅད་རིག་གནས་པ་གི་ལ་ཁྲིད་དགོས་ལེ་རེད་མ་གཏོགས། ད་བུམ་པ་རྐྱང་རྐྱང་མགོ་ཐོག་བཞག་པ་ལ་སངས་རྒྱས་འགྲོ་ཟེར་རྒྱུ་དེ་ང་ལ་ཡིད་ཆེས་མེད། གོང་དེ། ཨ་ཅོ་ཅི་འདྲ་བླ་རྒན་ཚ་པོ་ཞིག་གོ། དབང་བསྐུར་ནས་སངས་རྒྱས་འགྲོ་རྒྱུ་ཡིད་ཆེས་མེད་ནི་ཧོ་ཅི་ཞིང་ས་མགོ་དྲན་ན་མི་ཤེས། དབང་བསྐུར་ན་བསྐུར་ལུགས་ཡོད་ལེ་རེད་འུ་ཙི། དབང་བསྐུར་མི་དེ་ལ་རིག་གནས་ཚད་མཐོན་པོ་སྐྱོ་དགོས་རེད། དབང་ཞུ་མི་དེ་ལ་རིག་གནས་ཚད་མཐོན་པོ་སྐྱོ་དགོས་རེད་མ། ཁ་རོག་གི་འགའ་རེ་ཡ་མ་མ་རེད་ཀྱང་བུམ་པ་ཡིན་ས་ཡ་མ་མ་རེད། མགོ་ཐོག་བསྐུར་དེ་རེད། དེ་ཙམ་གི་སངས་མི་རྒྱས་རྒྱུ་དེ་100%ཡིན་རེད། གང་དེ། གཙོ་བོ་དེ་རིག་གནས་ཡིན་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་པ་ཡིན་ན་འོ་ཕྱི་སོ་གི་ལས་ཀ་གཙོ་ལེ་མ་རེད། རིག་གནས་གཙོ་ལེ་རེད། ང་ཚོའི་འཇིག་རྟེན་གྱི་དེ་རིང་ཁ་སང་གི་ཐོག་ནས་བསམ་བློ་གཏོང་ན་འོ་རེ་ཀ་རིག་གནས་གཙོ་ཆེ་དུས་སོ་ལེ། དེ་འདྲ་ཡིན་དུས་ལོ་ཉུང་ཆ་ག་ཡིན་ན་རིག་གནས་ཤོག་ཨ། རིག་གནས་སྦྱོང་གི་སློབ་གྲྭ་གི་ནང་ཤོག་ཨ། ཁྱེད་མྱི་རྒན་མ་རྒན་ཆ་ག་ཡིན་ན་ད་ན་སོ་རྒས་པའི་རྟགས་ལ་ཁ་ལོ་ཡོང་རྩ་བཟོ་རྒྱུ་ཡོད་མ་རེད། སོ་དཀར་གི་རིན་གོང་ཤེས་མ་ཤེས། སྙིང་དམར་གི་རིན་གོང་ཤེས་ཀྱི་མ་རེད། ཁྱེད་ཅག་ག་དབང་ཁ་སང་ཁང་ས་སོ་འདུག་དྲན་སོ་ཡོད་ན་མི་ཤེས་ཏེ། དགྲ་ནག་པོ་མགོ་ལ་སྐྱོབ་ད་འདུག་རྒྱུ་ལ་མ་གོ་ཐེ།